ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ད་ལྟ་ངེད་ཀྱིས་བརྙན་ཐུང་ཅིག་བླུགས་པ་ཡིན་རོ། འདིའི་གཙོ་བོ་འདི་ང་རང་ཚོའི་གི་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་མཚན་སྨད་ཞུ་ཡས་གཅིག་པོ་མ་རེད་ད། ཁོ་རང་གི་ད་ཅིག་གི་ལས་ཀ་བྱེད་སྟངས་འདི་ཚོ་སྟོན་སྟངས་འདི་ཚོ་དཔེ་སེམས་པ་ནང་ལོགས་ལ་ག་རེ་ཡོད། ཅིག་གི་ང་རྒྱལ་ཤུགས་ཆེན་པོ་ཡོད་རྒྱུ་ཅིག་སྟོན་སྟངས་འདི་ལ་ཡིན་ད། ཁོ་གི་དེ་འདྲའི་འདྲ་བོ་ཅིག་སྟོན་སོང་། ཨ་ནི་ངས་མདང་དགོང་བརྙན་ཐུང་བཟོས་རེད། རྣམ་པ་ཚོ་མང་པོ་ཅིག་གིས་ལྟ་ཡོད་རེད། མཉམ་དུ་མཆན་མང་པོ་ཅིག་བྲིས་འདུག་རོ། ད་སོང་ཙང་ངེད་ཀྱིས་ཁ་སང་བརྙན་ཐུང་བཟོས་པ་རེད་རོ། ཨ་ནི་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་རེད་ལབ་པ་ཡིན་ན། ད་ང་རང་ཚོ་ངོས་ནས་ག་རེ་བྱེད་དགོས་ཡས་ཅིག་ཡོད་རོ། རོ། འོ་འདི་ངེད་ཀྱི་སོ་ལུ་ཤན། ཨིན་ཇི་སྐད་ཐོག་ནས་སོ་ལུ་ཤན་ལབ་ཡོད་རོ། སོ་ལུ་ཤན་ངས་ཁ་ཤས་ཅིག་སྤྲད་དགོས་བསམ་སོང་རོ། དང་པོ་འདི་ལ་ལབ་ཡིན་ད། ཁོས་ཀྱིས་ད་ལྟ་སྐད་ཆ་བཤད་ས་དང་འདི་ཚོ་ཚང་མ་ག་པར་རེད་ལབ་ན་ངོ་དེབ་རེད་ཤག་ཕེ་སི་བུག་འདི་སོང་ཙང་རྣམ་པ་ཚོ་ཚང་མ་ག་རེ་བྱེད་དགོས་ལབ་ན། ངེད་ཀྱིས་བང་རིམ་བྱས་ནས་འགྲེལ་བཤད་རྒྱག་གི་ཡིན་རོ། ཁོ་རང་ཚོ་གི་བྱེད་སྟངས་བྱེད་རོ། ཕེ་སི་བུག་རྣམ་པ་ཚོ་དེ་ལ་གཟིགས་པ་ཡིན་ན། ཕེ་སི་བུག་ཁོ་ག་ཅིག་ཕེ་སི་བུག་འདི་རེད་ཤག་ངོ་དེབ་འདི། འདི་ག་ལ་སྡིག་པ་ར་ཙ་བྲིས་འདུག་བ། སྡིག་པ་ར་ཙ་འདྲ་བོ་ཅིག་འདུག་སྤྱི་ཚོགས་ནང་ལོགས་ལ་དཀྲུག་མཁན། སྤྱི་ཚོགས་ནང་ལོགས་ལ་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞི་བདེ་ལྷིང་འཇགས་ཡོད་མཁན་འདི་མེད་པ་བཟོ་མཁན་རོ། དུག་དུག་ཁྱབ་བཅུག་མཁན་འདི་རེད་འདུག་བ། འོ་འདི་བྱས་ཁོ་རང་གི་ཕེ་སི་བུག་འདི་ལ་རི་པོར་ཊི་བྱས་ནས་ཁོའི་གི་ཕེ་སི་བུག་ངོ་དེབ་འདི་མེད་པ་བཟོ་ཡས་འདི་ང་ཚོ་ཚང་མས་ཀྱི་བྱེད་ཐུབ་ཀྱི་རེད་རོ། དང་པོ་འདི་འདི་བྱེད་ཡས་རེད་འདུག་ད་རྣམ་པ་ཚོ་འདི་གཟིགས་དང་རོ། ཁོ་རང་གི་ངོ་དེབ་འདི་འདི་རེད། འདི་ཟུར་འདི་ལ་ཌོཊ་གསུམ་ཅིག་འདུག་བ། དེ་ལ་འདུག་བྱས་ནས་མནན་པ་ཡིན་ན་དེ་འདྲས་ཅིག་ཐོན་གྱི་རེད། འདུག་བ། འདི་ཐོན་ཚར་བའི་རྗེས་ལ་རྣམ་པ་ཚོ་གིས་འདི་གི་རྗེས་ལ་ག་པར་མནན་དགོས་ལབ་ན་གང་ཅིག་འདུག་བ་དེ། ཨོ། ཧེ་ཊི་སི་པི་ཆི། དང་པོ་བ་དེ་ལ་རི་པོར་ཊི་མནན་དགོས་ད། རི་པོར་ཊི། བི་ལོག་ཁ་ཐུག་མ་བྱས་པ་ཅིག་རི་པོར་ཊི་མནན། རི་པོར་ཊི་མནན་ཚར་བའི་རྗེས་ལ་འདི་གི་རྗེས་ཀྱི་སི་ཊེབ་འདི་དེ་གཟིགས་ད། ཧེ་ཊི་སི་པི་ཆི། འདུག་བ། ཨོ་དེ་འདྲས་མནན་ནས་འདུག་བྱས་ནས་འགྲོ་སྟངས་འདི་འདིར་བྱས། འདི་འདྲས་ང་ཚོ་གི་ཤུགས་ཆེན་པོ་ཅིག་འདུག་བྱས་ནས་ལས་འགུལ་ཅིག་སྤེལ་ཐུབ། ད་དྲ་རྒྱའི་གི་དྲ་དམག་ལབ་རོ། ད་ང་ཚོ་གི་དྲ་རྒྱའི་གི་ཐོག་ནས་ཁོ་གི་དྲ་རྒྱའི་གི་ཐོག་ནས་རྫིག་པོ་བཤད་ཀྱི་འདུག་འདྲ་མི་འདྲ་བཤད་ཀྱི་འདུག་ང་རང་ཚོ་གི་རྩ་བའི་བླ་མ་ལ་ཅིག་གི་མཚན་སྨད་ཞུ་ཡས་གཅིག་པོ་མ་རེད་ད། བྱེད་སྟངས་འདི་ཚོ་ལྟ་ད་དཔེ་ཐབས་སྐྱོ་བོ། ཧང་སང་ཡ་ཅིག་རོ། དེ་འདྲས་བྱེད་ཀྱི་འདུག་སྔོན་མ་ང་ཚོའི་གི་ད་ལྟ་མི་ཌི་ཡ་འདི་ཚོ་གི་ཅིག་བཤད་དུས་སྐབས་སུ་ལ་ང་ཚོ་ཚང་མ་སྡེབ་གཅིག་ལ་ཡར་ལངས་རོ། ད་ད་ལྟ་དངོས་གནས་ངེད་ཀྱིས་ག་རེ་ཚོར་གི་ལབ་ན། རྒྱ་གར་ལབ་ནས་མི་འདུག་ད་མི་རིགས་གཞན་པ་ཅིག་གིས་འདི་བྱེད་པ་དང་སོ་སོ་མི་རིགས་ཀྱི་ཅིག་གིས་བྱེད་རྒྱུ་བརྗོད་རོ། འདི་གཉིས་ཀྱི་གཟུགས་འདི་ལྗིད་ཁོག་རྒྱག་རོ། ཡང་ཅིག་ལྟ་རོ། དངོས་གནས་སོ་སོ་གི་མི་རིགས། མི། བོད་པ་མི་གཅིག་གིས་འདི་འདྲས་བྱེད་རྒྱུ་བརྗོད་རོ། འདི་སེམས་པ་ནང་ལོགས་ལ་མང་ང་ཟུག་གི་འདུག་གནོད་འདི་མང་ང་སྐྱེལ་གྱི་འདུག་ཞི་བདེ་སེམས་པ་ནང་ལོགས་ལ་ལྷིང་འཇགས་ཡོད་རྒྱུ་བརྗོད་རོ། འདི་མེད་པ་བཟོ་གི་འདུག་འདི་དངོས་གནས་དཔེ་ཚབས་ཆེན་པོ་རེད་འདུག་རོ། སོང་ཙང་རྣམ་པ་ཚོ་ཁ་སང་ངེད་ཀྱིས་བརྙན་ཐུང་བཟོས་པ་རེད། ངས་ངོ་སྤྲོད་ཕྱིར། ད་དེ་རིང་གི་བརྙན་ཐུང་འདི་ལ་ང་ཚོ་ངོས་ནས་བྱེད་དགོས་ཡོད་ཅེས་འདུག་འོ་འདི་དེ་འདྲའི་འདྲ་བོ་ཅིག་རེད་ཤག་རོ། སོང་ཙང་རྣམ་པ་ཚོ་རི་པོར་ཊི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཁོ་རང་ང་ཅིག་ད་ལྟ་འདི་ཆ་ཚང་ལོ་ལ། ཨ་ནི་གཉིས་པ་དེ་ལ། ད་གལ་སྲིད་ཁོ་རྒྱ་གར་ནང་ལ་ཡོད་པ་ཡིན་ན། དེ་འདྲའི་འདྲ་བོ་ཅིག་བྱས་པ་ཡིན་པ་ཡིན་ན་ལ་ཡིན་ད། རྒྱ་གར་གྱི་ས་ཆ་འདི་སེ་ཀུ་ལར་སི་ཊེ་ཊི་རེད། རོ། ང་ཚོའི་གི་ཆོས་ག་རེ་ཡིན་པ་ཅིག་ནས་མི་ཆོས་དད་རང་དབང་རེད། ལུང་པ་ག་པར་ཕྱིན་པ་ཡིན་ནའི་ཆོས་དད་རང་དབང་རེད། ཁྱོད་རང་ཆོས་ཡེ་ཤུ་ཆོས་བྱེད་ནས་འགྲིག་གོ་རེད། ཧིན་དུ་བྱེད་ནས་འགྲིག་གོ་རེད། ག་རེ་བྱེད་ནས་འགྲིག་གོ་རེད། ཡིན་ནའི་ལས་ཁྱོད་རང་གི་ཕ་ཆོས་ཀྱི་ཆོས་བྱེད་མཁན་གཅིག་ལ་ཞི་བདེ་སེམས་པ་འཁྲུག་བཅུག་པ་ཡིན་ན་འདི་ཁྲིམས་འགལ་ཆགས་གོ་རོ། ཕ་ཆོས་ཀྱི་པིས་ཅིག་ཡོད་རོ། འདི་ལ་ཁྱོད་རང་གིས་གནོད་སྐྱེལ་གྱི་ཡོད་ན་འདི་ཁྲིམས་འགལ་ཆགས་གོ་རེད། ཁྲིམས་འགལ་གཞི་བཟུང་གི་རྣམ་པ་ཚོ་དེ་ཟེར་བ་ཡིན་ན་རྒྱ་གར་ནང་ལོགས་ལ་ལོ་གི་འགྲོ་སྟངས་ཅིག་དེ་ལ་ཡོད་རེད། ཁྱོད་རང་ལ་ལོ་གཉིས་གསུམ་བཙོན་ཁང་ནང་ལ་བསྡད་ཀྱི་རེད། ཁྱོད་རང་ཚོ་འདི་བྱེད་འགྲོ་སྟངས་ཡོད་རེད། རོ། ད་ཁོ་ད་ལྟ་ས་ཆ་ག་པར་འདུག་ལབ་ན་ཨིང་ལན་ལ་འདུག་མང་ཆེ་བ་ལབ་ཀྱི་འདུག་ཁོ་ད་ལྟ་ཨིང་ལན་ལ་འདུག་ཨིང་ལན་ལ་ཡོད་དུས་སྐབས་སུ་ལ་ད་ངེད་ཀྱི་རེ་བ་བྱེད་ས་དེ་ག་པར་ལབ་ན་ང་ཚོའི་གི་བོད་རིགས་སྤུན་ཟླ་མང་པོ་ཅིག་ཨིང་ལན་ལ་ཡོད་རེད། རོ། ཨིང་ལན་ལ་ག་ལ་གང་འཚམ་ཅིག་ཡོད་རེད་བསམ་གྱི་འདུག་རོ། ཨ་ནི་ཁྱོད་རང་ཚོས་ཀྱི་མཐོང་ཡིན་ནས་མཐོང་མེད་མདོག་མདོག་རོ། གོ་ཡིན་ནས་གོ་མེད་མདོག་མདོག་བྱས་ནས་བསྡད་པ་ཡིན་ན་དེ་ད་ལྟའི་ཆ་ལ་ཏག་ཏག་ཅིག་བསྡད་དགོས་ཡོད་མ་རེད། རོ། ང་ཚོ་ད་ལྟ་རྐང་པ་བཙུགས་ནས་རྐང་པ་བཙུགས་ས་གི་ས་ཅིག་འདུག་ཨ། རོ། ད་ང་ཚོ་འགྲོ་ཆ་བཞག་ན་རྒྱ་གར་ལ་བསྡད་དགོས་རོ། འདི་གི་ད་ལྟ། ད་ག་ལ་བར་ད་ང་ཚོ་གི་ད་ལྟ་རྐང་པ་བཙུགས་ས་གི་ས་ཡིན་ནའི་རེད། དུག་ལོག་གོན་ཡིན་ནའི་ག་རེ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ག་རེ་ཡོད་པ་ཅིག་འདུག་རོ། འདི་ཐུགས་རྗེ་བཀའ་དྲིན་ལ་རེད་མ་གཏོགས་གཞན་པ་སུ་གང་ཅིག་མ་རེད། རེད་བ། རྣམ་པ་ཚོ་ཕྱི་རྒྱལ་ལ་ཨིང་ལན་ལ་ཕེབས་ཡོད་རེད། རེད་བ། ཡག་པོ་རེད། ཡིན་ནའི་ལས་དང་པོ་དེ་ག་བ་ནས་འགྲོ་རེད། གཟུགས་པོ་གི་ནང་ལོགས་ཀྱི་ཁྲག་དེ་ག་རེད། བོད་པ་རེད་བ། འདི་ཡིན་དུས་སྐབས་སུ་ལ། རྣམ་པ་ཚོ་གི་ད་དུང་ཁ་བཙུམ་འདྲ་བོ་ཅིག་བསྡད་ཅིག་ཡིན་ལ་མིན་ལ་འདྲ་བོ་ཅིག་བསྡད་ཡོད་ན་དངོས་གནས་ལས་རྒྱུ་འབྲས་འགྲོ་གི་རེད་བསམ་གི་མི་འདུག་ཕྱི་རྒྱལ་ལ་བཞུགས་མཁན་དམིགས་བསལ་གྱི་ད་ངས་ཨིང་ལན་ལ་བཞུགས་མཁན་འདི་ཚོ་ལ་ལབ་ཀྱི་ཡོད་རེད་བ། རེད་བ། ཁོ་རང་ཚོ་ཕར་ལུང་པ་གི་ཁྲིམས་འགྲོ་སྟངས་ལོགས་ཀ་རེད། རེད་བ། ཡིན་ནའི་ལས་ངས་ཀྱི་གུ་གུལ་ནང་ལོགས་ལ་ཁ་ཚིག་ཅིག་བལྟས་པ་ཡིན། ཁྱོད་རང་ཚོ་ལུང་པའི་གི་སྒྲིག་གཞི་འགྲོ་སྟངས་བལྟས་པ་ཡིན་ན། ཆོས་དད་རང་དབང་འདུག་ལུང་པ་ལ་ཆོས་དད་རང་དབང་འདུག་ཨར་ཊི་ཀལ་དེ་ལ་གཟིགས་པ་ཡིན་ན་ཆོས་དད་རང་དབང་འདུག་རེད་བ། ཁྱོད་རང་གི་ཆོས་གཞན་པ་དེ་ལ་ཌིས་ཀ་ཤན་བྱེད་ཆོག་འདུག་ཅིག་གི་ཀི་རི་ཊི་སི་ཛམ་བྱེད་ཆོག་འདུག་ཡིན་ནའི་ལས་ཁྱོད་རང་གི་བྱེད་རྒྱུ་གི་བི་ཧེ་ཝི་ཡར་འདི་ད་ང་ཚོ་ལ་པུ་རུཕ་ཡོད་རེད། ཁོ་གི་བྱེད་རྒྱུ་བརྗོད་རེད་བ། འདི་ཡར་སྐྱེལ་བ་ཡིན་ན་ཁྲིམས་ལ་འགྲོ་ཡ་དངོས་གནས་འདུག་ད། རྣམ་པ་ཚོ་ཕྱི་རྒྱལ་ལ་བཞུགས་མཁན་ཡིན་ནའི་བྱེད་སྟངས་འདི་ཁྲིམས་ལ་ཐུག་པ་ཡིན་ན། ཁོ་རང་དངོས་གནས་ཀྱི་ཏག་ཏག་ཆགས་ས་རེད། རེད་བ། སོང་ཙང་ངེད་ཀྱི་ད་ལན་གྱི་བརྙན་ཐུང་འདི་གི་ནང་ལོགས་ལ་ངེད་ཀྱི་ཨིང་ལན་ལ་བཞུགས་མཁན་རྣམ་པ་ཚོ་ལ་ངས་འབོད་སྐུལ་རང་ཡིན། རེད་བ། ད་ཇི་མ་ཇི་སོ་སོ་སྡོད་དགོས་ར། སོ་སོ་ད་ལྟ་ཕར་ལ་ལས་ཀ་ཡག་ཐག་ཆོད་ཡོད། ལྟོ་གོས་ཡག་ཐག་ཆོད་ཡོད། ཅིག་གི་ད་ང་ལ་འབྲེལ་བ་མི་འདུག་བསམ་ནས་བསྡད་པ་ཡིན་ན། དེ་ལས་རྒྱུ་འབྲས་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། སངས་རྒྱས་ཁོང་ལ་ཁོས་ཀྱི་ག་རེ་མོ་གོ་ག་རེ་བྱས་ནས་ཁྱད་པར་ཆགས་ཀྱི་མ་རེད། རེད་བ། ང་ཚོ་ང་དང་ང་ནང་བཞིན་གྱི། རེད་བ། སྐྱབས་མགོན་རིན་པོ་ཆེ་ལ་མིག་བཙུམ་ནས་ཤར་བསྐྱོད་བྱེད་མཁན། དད་པ་ཡོད་མཁན། ང་རང་ཚོ་ཚང་མ་ལ་སེམས་ལ་ཕོག་ཐུག་ཤོར་བ་རེད། མི་དེ་འདྲའི་རིགས་འདི་མར་ནས་སྤུ་བཏོན་པ་ནང་བཞིན་གྱི་ད་ལྟ་མ་འཆི་བ་ཡིན་ན། མ་འོངས་པ་ལ་མང་རུ་མང་རུ་འགྲོ་གི་རེད། ང་ཚོ་དབྱིན་ཇི་གི་གཏམ་དཔེ་ཅིག་ཡོད་རེད་བ། སྤརཀ་གཅིག་གིས་ཁང་པ་གཅིག་གང་ཚ་མེ་ཚིག་གི་ཅིག་དེ་འདྲའི་ང་ཚོ་གི་ལབ་སྲོལ་ཅིག་ཡོད་རེད། འདི་ཁོ་ཆགས་ཀྱི་འདུག་རེད་བ། ཁོ་ག་རེ་སྡིག་པ་ར་ཙ་རེད་ག་རེ། ཁོ་དངོས་གནས་ཅིག་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དུག་སྤྲད་མཁན་ཅིག་རེད་འདུག་རེད་བ། སོང་ཙང་ངེད་ཀྱིས་འོ་འདི་བྱས་ནས་ངས་ཁ་སང་བརྙན་ཐུང་བཟོས་པ་ཡིན། རེད་བ། དྲང་པོ་བཤད་པ་ན་ང་རང་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་མདང་དགོང་མཚན་ལ་ང་མ་མགོ་ས་ལ་བཞག་ད་གཟུགས་པོ་ཐང་ཆད་དུས་རེད། ང་དེ་ལ་ཅ་ལག་སྟོན་ག་ལེ་རེད། ཡར་འགྲོ་རུ་མར་འགྲོ་ཐང་ཆད་ནས་མར་ཉལ་དུས་སྐབས་སུ་ལ་མིག་ནས་མིག་ཆུ་ཐོན་གྱི་འདུག་རེད་བ། ད་ང་དང་ང་ནང་བཞིན་གྱི་མང་པོ་ཡོད་རེད་བ། ག་ཚོད་སེམས་པ་ལ་ཕོག་ཡོད་རེད། རེད་བ། འདི་ཐོག་ལ་ངེད་ཀྱི་སོ་ལུ་ཤན་ལབ་དགོས་རེད། ད་ཨིང་ལན་ལ་བཞུགས་མཁན་དེ་ཚོ་ཁྱོད་ཚོ་གི་ཚོགས་པ། ང་ཚོ་དོན་གཅོད་ཡོད་རེད། ཚོགས་པ་གཉིས་ནམ་རྒྱུན་ཞལ་འདེབས་བསྡུ་རུབ་བྱེད་དུས་ཚོགས་པ་མང་པོ་ཆགས་ཀྱི་འདུག་བ། ད་དེ་ཚོ་ཡར་ལངས་དང་། ལས་འགུལ་སྤེལ་དང་། རེད་བ། མར་ནེམ་དང་དེ་ཚོ་ལ། མེད་པ་བཟོས་དང་རྩ་མེད་བཏང་དང་། ངས་འོ་འདི་ད་རིང་གི་བརྙན་ཐུང་འདི་ནང་ལོགས་ལབ་དགོས་བསམ་སོང་རེད་བ། སྤྱིར་བཏང་འདུག་བཞག་བཞག་ན་ཏག་ཏག་ཞིག་བསྡད་ཀྱི་མི་འདུག་རེད་བ། ང་རང་ཚོ་གི་ད་ལྟ་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན། ང་རང་ཚོ་གི་དྲིལ་བསྒྲགས་ཡོད་རེད། རེད་བ། ཕྱི་དྲིལ་ལས་ཁུངས་ཡོད་རེད། ནང་སྲིད་ཡོད་རེད། བདེ་སྲུང་ཡོད་རེད། རེད་བ། དམིགས་བསལ་གྱི་ད་ལྟའི་ཆ་ལ། ཕྱི་དྲིལ་ལས་ཁུངས་དང་བདེ་སྲུང་དེ་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་འདུག་རེད་བ། བདེ་སྲུང་དེ་སྐྱབས་མགོན་རིན་པོ་ཆེ་གི་བདེ་སྲུང་ལ་འབྲེལ་བ་ཆགས་ཀྱི་འདུག་ཕྱི་དྲིལ་དེ་མི་ཕར་ཕྱོགས་ཀྱི་བོད་མི་གཅིག་གི་ཕྱི་ལོགས་ཡོད་མཁན་བོད་མི་གཅིག་གིས་འདི་བྱེད་དུས་སྐབས་སུ་ལ་ཕྱི་དྲིལ་དེ་འབྲེལ་བ་ཆགས་ཀྱི་འདུག་རེད་བ། ད་ང་སྐད་ཆ་རྫིག་པོ་རྫིག་པོ་བཤད་ཡ་དགའ་བོ་མེད། རྣམ་པ་ཚོ་གིས་འདི་ག་ལ་ཁོ་རང་གིས་དྲ་རྒྱ་ཐོག་ནས་ལབ་ཀྱི་འདུག་ང་རང་ཡང་དྲ་རྒྱ་ཐོག་ནས་ལབ་ཡ་ཡིན། དྲ་དམག་རེད་བ། དྲ་དམག་འཛིང་ཡ་དེ་ནི། རེད་བ། རྣམ་པ་ཚོ་ངེད་ཀྱི་ད་ལྟ་ངས་ལབ་སོང་བ། ངའི་བྱེད་སྟངས་འདི་རི་པོར་ཊི་བྱེད་རོགས་བྱེད། ཁོ་ག་ཅིག་ཕེ་སི་བུག་འདི་ང་ཚོ་གི་རྩ་མེད་བཏང་ཡ་ཡིན་ད། རེད་བ། ཁོ་གི་སྡིངས་ཆ་འདི་ཕེ་སི་བུག་རེད་འདུག་བ། ང་ཚོ་འདི་ག་ལ་རྩ་མེད་བཏང་ཡ་ཡིན། རི་པོར་ཊི་བྱེད་རོགས་བྱེད། ཁོ་རང་གི་ཕེ་སི་བུག་འདི་གི་ནང་ལོགས་ལ་ཧེཊ་སི་པི་ཆི་རེད། རེད་བ། འོ་འདི་སྤྲད་རོགས་བྱེད། རི་པོར་ཊི་བྱེད་རོགས་བྱེད། ག་ཚོད་མང་མང་བྱེད་རོགས་བྱེད། འོ་འདི་ངེད་ཀྱི་ད་རིང་གི་བརྙན་ཐུང་འདིའི་ནང་ལོགས་ལབ་དགོས་བསམ་སོང་། ད་ག་རང་ཡིན་རེད་བ། རྣམ་པ་ཚོ་གིས་ད་ལྟ་ངེད་ཀྱི་གོང་དུ་ལབ་བཞག་རྒྱུ་དེ་ཚོ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ང་ཚོ་ད་ལྟའི་གི་ཆ་ལ་ང་ཚོ་གི་ད་སྔོན་མ་ང་ཚོ་ཕྱི་ལོགས་མི་རིགས་གཅིག་གི་བྱེད་དུས་སྐབས་སུ་ང་ཚོ་ཚང་མ་ཅིག་ག་ལ་འོར་འདུག་ཕྱིན་ནས་རྡོག་རྩ་གཅིག་སྒྲིལ་ཆགས་རེད། ད་ད་ལྟ་ང་ཚོ་ནང་ལོགས་ཀྱི་སོ་སོ་གི་མི་རིགས་གཅིག་གི་དེ་འདྲའི་ལབ་དུས་སྐབས་སུ་ལ་དངོས་གནས་འདི་ག་ལ་འོར་ད། རྦད་དེ་ཚིག་གི་མི་འདུག་ང་ལ་ཁོ་ལ་ལབ་ཡ་གི་ཚིག་ཡང་ཆ་ཚིག་ཡང་ལིང་མི་འདུག་རེད་བ། ཁོ་རང་གི་ནམ་རྒྱུན་ཅིག་གི་ཕྲུ་གུ་ཡིན་མདོག་མདོག་མི་སྐྱ་ཡིན་མདོག་མདོག་ང་མགོ་ཚོས་མི་འདུག་རེད་བ། ཁོ་རང་སྔོན་མ་ཕྲུ་གུ་འདྲ་བོ་ཅིག་ཡིན་ས་རེད། དགོན་པའི་ཅིག་ནང་ལོགས་ལ་དགོན་པ་གི་འདྲེ་ད་ལས་ཟ་ནས་མང་པོ་བསྡད་ཤག་རེད་བ། རེད་བ། ད་ད་ལྟའི་ཆ་ལ་དེ་འདྲའི་ལབ་དགོས་རེད་ད། འདྲ་མི་འདྲ་བཤད་དགོས་རེད་ད། ཁོ་གི་ར་ལངས་ཆང་ལངས་གང་བྱུང་མ་བྱུང་། ང་ཚོ་གི་ ང་རང་འདྲ་ཆ་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་མིག་བཙུམ་ནས་ཤར་བསྐྱོད་བྱེད་མཁན་ཅིག་ཡིན་རོ། ང་དང་ང་ནང་བཞིན་མང་པོ་ཡོད་རེད། ང་རང་ཚོ་ཚང་མ་ལ་ག་གམ་སུ་ཕོག་ཐུག་ཤོར་རེད་སེམས་པ་དང་། རེད་བ། འདི་སོང་ཙང་རྣམ་པ་ཚོ་ཨིང་ལན་ལ་བཞུགས་མཁན་ང་ཚོ་གི་བོད་རིགས་སྤུན་ཟླ། གལ་སྲིད་ཁྱོད་རང་གི་རྩ་བའི་བླ་མ། རེད་བ། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་ཆགས་ཀྱི་ཡོད་པ་ཡིན་ན། འདི་ལ་གཅིག་བྱེད་རོགས་བྱེད། ནམ་རྒྱུན་མཐོང་ཡང་མཐོང་ཡོད། ཁྱོད་རང་གིས་མཐོང་ཡང་མཐོང་ཡོད། ཡིན་ནའི་མཐོང་ནས་སེམས་པ་ནང་ལོགས་ལ་ཨ་ཁ་བསམ་ནས་བསྡད་བསྡད་པ་ཡིན་ན་ཏག་ཏག་བསྡད་རྒྱུ་ཡོད་མ་རེད། རེད་བ། ང་རང་འདྲ་ཆ་བཞག་ན་དང་པོ་འདི་མཐོང་དུས་སྐབས་སུ་ལ་གཟུགས་པོ་གི་ག་ལ་འོར་ད། ང་ཚོ་གི་གུས་བམ་ལབ་ཀྱི་འདུག་བ། བ་སྤུ་ཚང་མ་ཡར་ལངས་བྱས་ནས་སེམས་ལ་ད་ཅིག་ག་ལ་འོར། ཅིག་གི་སེམས་པ་ནང་ལོགས་ཀྱི་ཅིག་གི་བདེ་བ་དང་དེ་ཚང་མ་འཁྲུག་འགྱོག་འདྲ་བོ་ཆགས་སོང་། རེད་བ། ང་དང་ང་ནང་བཞིན་གྱི་མང་པོ་ཅིག་ལ་ང་རང་ཚོའི་བོད་རིགས་མང་པོ་ཅིག་ལ་སེམས་ལ་ཕོག་ཐུག་ཤོར་ཡོད་རེད། རེད་བ། ཁོ་རང་ལས་རྒྱུ་འབྲས་འགྲོ་གི་མ་རེད། རེད་བ། ལྷ་སྲུང་མ་ཚང་མ་ཡོད་རེད། ཁོ་གི་བྱེད་སྟངས་དེ་ག་འདྲ་བྱེད་ཀྱི་འདུག་སྟོན་པ་ཤཱཀྱ་ཐུབ་པ་བྱས། སྒྲོལ་མ་བྱས། གུ་རུ་གི་སྐུ་དེ་ལ་རྐང་པ་བཞག་གདོང་རྒྱག་ཞུས། དེ་བྱེད་སྟངས་དེ་འདྲ་མ་རེད་བ། འདི་ཡོད་རེད་ད་རྣམ་པ་ཚོ། ང་གི་མི་བསད་ཡིན་ལབ་པ་དང་ཁོ་གིས་ང་གི་མི་བསད་པ་ཡིན་ན་འདི་གཉིས་བར་ལ་ཁྱད་པར་ཞེ་པོ་ཡོད་རེད་ད། ཁྱོད་རང་སྐད་ཆ་གི་ཐོག་ནས་ང་མི་བསད་ཡིན། ང་རྐུ་མ་རྒྱག་ཡིན། རེད་བ། འདི་དང་། ཁྱོད་རང་གི་མི་བསད་པ་དང་རྐུ་མ་བརྒྱབ་པ་ཅིག་ཡོད་རེད་བ། འདི་ལ་ཉེས་པ་ཡི་ཆེ་ཆུང་ཡོད་རེད། ཁོ་ད་ལྟའི་གི་ཆ་ལ་ག་རེ་བྱེད་ལབ་ན། ང་གི་མི་བསད་ཡིན་ལབ་རེད། ཁོ་གིས་བསད་པ་རེད། དེ་སོང་ཙང་དེ་འདྲའི་བཞག་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། ངས་འདི་ལབ་དགོས་བསམ་སོང་། གཞན་པ་དམིགས་བསལ་གྱི་ལབ་ཡ་མི་འདུག་རེད་བ། ཨ་ནི་ཅིག་ག་ལ་འོ་རེད། སེམས་པ་ཚང་མ་བུ་སུ་དོག་པོ་འདྲ་བོ་ཆགས་ཀྱི་འདུག་རེད་བ། ཅིག་ང་རང་གིས་ད་སྐད་རྒྱག་ག་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ག་ལ་འོ་རེད། མཆན་མང་པོ་བྲིས་མཁན་འདུག་དངོས་གནས་ང་རང་ཚོ་གི་ཅིག་གི་ག་ལ་འོ་རེད། ང་ཚོ་གི་རྒྱབ་སྐྱོར་བྱེད་མཁན་སྐྱབས་མགོན་རིན་པོ་ཆེ་གི་རྗེས་འཇུག་ཡང་དག་པ་མང་ཆེ་བ་ཅིག་རེད། ད་དེ་འདྲའི་འདྲ་བོ་ད་ལྟ་གཅིག་གཉིས་ཐོན་གྱི་འདུག་བ། དེ་ཚོ་མེད་པ་མ་བཟོས་པ་ཡིན་ན། དངོས་གནས་ང་ཚོ་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་རེད་བ། སོང་ཙང་ངེད་ཀྱི་འབོད་སྐུལ་རང་ཞུ་ཡ་ཡིན་རེད་བ། ཕྱི་རྒྱལ་ལ་བཞུགས་མཁན་ཨིང་ལན་ལ་དམིགས་བསལ་གྱི་ཨིང་ལན་ལ་བཞུགས་མཁན་ང་རང་ཚོ་གི་བོད་རིགས་སྤུན་ཟླ་ཁྱོད་རང་ཚོ་ངོས་ནས་ཅིག་བྱེད་ཐུབ་པ་ཡིན་ན་བྱེད་རོགས་བྱེད། ལག་པ་ངེད་ཀྱི་ཐལ་མོ་སྦྱར་ནས་ཞུ་གི་ཡོད། རེད་བ། ད་ག་རང་ཡིན། ལགས་སོ། ཨ་ནི་ད་ག་རང་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། དམིགས་བསལ་གསར་པ་དེ་འདྲ་གང་ཡང་ལབ་ཡ་མི་འདུག་དེ་རིང་གི་བརྙན་ཐུང་ནང་ལོགས་ང་རང་ཚོ་ངོས་ནས་བྱེད་དགོས་ཡ་ཅིག་ཡོད་རེད་བ། འདི་ག་རེ་ཡིན་པ་ཅིག་ཡོད་རེད་བ། འདི་ངེད་ཀྱིས་བཏོན་ཡོད་རེད་བ། རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་བྱེད། ང་ཚོ་ལྟ་ཡ་རེད་དེ། འགུལ་སྐྱོད་ཅིག་མ་བཏང་བར་དུ་ང་ནི་མུ་མཐུད་ནས་བརྙན་ཐུང་བཟོས་བསྡད་ཀྱི་ཡིན་ད། རེད་བ། ཅིག་གི་སུ་ལ་ཕོག་ནས་ཕོག་ག་རེ་བྱེད་ནས་བྱེད། རེད་བ། ང་ཚོ་ལ། རེད་བ། ཅིག་སྐྱབས་མགོན་རིན་པོ་ཆེ་མ་ཞིག་མེད། རེད་བ། ཁོང་ལ་དེ་འདྲའི་མཚན་སྨད་ཞུ། ཁོང་ལ་བྱེད་སྟངས་དེ་འདྲའི་ཅིག་བྱེད་པ་ཡིན་ན། མི་གཅིག་གིས་དེ་འདྲའི་བྱེད་པ་ཡིན་ན། ཁ་བཙུམ་བསྡད་པ་ཡིན་ན་ལས་རྒྱུ་འབྲས་འཁོར་གི་མ་རེད། དམིགས་བསལ་གྱི་ང་ཚོ་གི་ད་ལྟ་བརྙན་ཐུང་བཟོ་མཁན་མང་པོ་ཅིག་ཡོད་རེད། རེད་བ། བརྙན་ཐུང་བཟོ་མཁན་མང་པོ་ཅིག་ཡོད་རེད། ནམ་རྒྱུན་ང་ཚོ་གི་བོད་པའི་ནང་ལོགས་ལ་ཡུ་ཊུབ་མང་པོ་ཡོད་རེད། རེད་བ། གནས་ཚུལ་འདིའི་སྒང་ལ་བཟོས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རིགས་གཅིག་གིས་བཟོ་གི་འདུག་དངོས་གནས་བསྔགས་བརྗོད་ཡོད། རྒྱབ་སྐྱོར་ཡོད། རིགས་གཅིག་གིས་ནམ་རྒྱུན་གཅིག་གིས་ཐད་གཏོང་འགྲོ་ཡ་འདྲ་བོ་དང་ཅིག་ག་ལབ་དགོས་རེད་ད། གཅིག་གིས་དེ་འདྲའི་འདྲ་བོ་ཅིག་གིས་དགའ་དགའ་སྤྲོ་སྤྲོ་འདྲ་བོ་ཅིག་མ་གཏོགས། གནས་ཚུལ་དེ་འདྲའི་ལ་སླེབས་དུས་ཞེ་དྲག་ལངས་ཐུབ་མི་འདུག་བ། དེ་ངེད་ཀྱི་ཐབས་སྐྱོ་བོ་རེད་བསམ་གྱི་འདུག་རེད་བ། བཟོས་མ་བཟོས་སོ་སོ་འདོད་པ་རེད་ད། ཡིན་ནའི་ང་རང་ངོས་ནས་མཐོང་སྟངས་ཅིག་ཡོད་རེད་བ། འདི་ང་བཤད་ཆོག་གི་རེད་བ། ཐབས་སྐྱོ་བོ་རེད་བསམ་གྱི་འདུག་རེད་བ། འོ་འདི་ལན་ཡིན། ལགས་སོ། ཨ་ནི་ཚང་མ་ལོ་ག་བ་ཞུ་ནས་ལྕགས་པོ་ཞུ་རོགས་བྱེད། མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཁོ་གིས་འདི་མཚམས་མ་བཞག་བར་དུ་ང་གིས་མཚམས་བཞག་གི་མིན་ད། ད་ག་རང་ལ་ཡིན། ལགས་སོ།